མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བུའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་མ་ར་ཡ་ཁའི་སེང་གེ་ལགས་ཀྱིས་མཛད་ནོ་གི་མཐུ་སྟོབས་དབང་ཕྱུག་རྗེ་བཙུན་ར་ལོ་ཙཱ་ཡི་རྣམ་པར་ཐར་བ་ཀུན་ཁྱབ་སྙན་པའི་རྔ་སྒྲ་ཟེར་གོ་ནོ་འདི་ཀློག་འདོན་ཟིག་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་དྲུག་པ་མོ། དེའི་ཚེ་ཤིང་གི་སྟེང་ན་སྟོན་པ་བཅོམ་ལྡན་འདས་བསྐལ་བཟང་སངས་རྒྱས་1000་གི་བསྐོར་བ་ཞལ་གཟིགས། དེའི་གཙུག་ཏོར་ནས་འོད་ཟེར་བྱུང་བ་རང་ལ་ཐིམ་པར་གཟིགས་པས། རྟོགས་པ་ནམ་མཁའ་དང་མཉམ་པ་མངོན་དུ་གྱུར། བྱང་ཆུབ་ཆེན་པོར་མཆོད་པ་མཛད་པའི་ཚེ། འཇའ་སྔོན་པོའི་དཀྱིལ་ནས་ཆོས་ལོངས་སྤྲུལ་སྐུའི་སངས་རྒྱས་མང་པོ་བྱིན་གྱིས་བརླབས་པར་གཟིགས། འཇམ་དབྱངས་ལྷ་ཁང་ལ་མཆོད་པ་མཛད་པ་ན། འཇའ་ཤུལ་གྱི་རྒྱག་ལས་ཨ་ལི་ཀ་ལི་བྱུང་སྟེ། རང་གི་ཞལ་དུ་ཞུགས་པར་གཟིགས་པས། ཆོས་སྒོ་84000་གི་ལུང་ཐོབ་པར་མཁྱེན། ཐུགས་རྗེ་ཆེན་པོའི་ལྷ་ཁང་དུ་མཆོད་པ་དང་སྨོན་ལམ་གནང་བའི་ཚེ། སྤྱན་རས་གཟིགས་བྱི་རུའི་མདོག་ཅན་གྱིས་ལྕགས་ཀྱུ་དང་ཞགས་པ་གནང་བར་གཟིགས་ཏེ། དབང་གི་ལས་གྲུབ་པར་དགོངས། སྒྲོལ་མ་ལྷ་ཁང་དུ་མཆོད་པ་ཕུལ་བ་ན། རྗེ་བཙུན་སྒྲོལ་མ་གཙོ་འཁོར་གསུམ་གྱིས་རྡོ་རྗེའི་གོ་ཁྲབ་འོད་ལྷག་ལྷག་པ་གཅིག་བསྐོན་པར་གཟིགས་ཏེ། བར་ཆད་ཀྱིས་མི་ཚུགས་པར་མཁྱེན། ཧེ་རུ་ཀའི་ལྷ་ཁང་དུ་མཆོད་པ་མཛད་ཚེ། རྡོར་སེམས་དང་ཧེ་རུ་ཀས་བྱིན་གྱིས་བརླབས་པ་དང་། མཁའ་འགྲོ་མ་མང་པོས་རང་ཉིད་ལ་མཆོད་པ་བྱེད་པར་གཟིགས། དཔལ་རྡོ་རྗེ་འཇིགས་བྱེད་ལྷ་ཁང་དུ་སྐུ་མཚམས་གནང་བའི་ཚེ། སྐུ་དེ་ཡེ་ཤེས་ཀྱི་སྐུར་གཟིགས་ཤིང་། རེས་འགའ་རང་ལ་སྐུ་ཐིམ་པ་དང་། རེས་འགའ་སྐུ་ལ་རང་ཐིམ་པར་གཟིགས། ཕུར་བུ་སྒྲུབ་ཁང་དུ་གཟིགས་སུ་བྱོན་པས། སློབ་དཔོན་ཆེན་པོ་པདྨ་དང་ཁྲོ་བོ་འཇིག་རྟེན་གསུམ་རྒྱལ་ཡང་ཡང་གཟིགས། ཐུབ་དབང་གི་ཞབས་རྗེས་ལ་མར་མེ་ཕུལ་ཚེ། མར་མེ་ཉིན་ཞག་བདུན་དུ་བཟུང་། ཀླུ་སྒྲུབ་ཀྱིས་མཛད་པའི་རྡོ་རྗེ་ར་བ་ལ་བསྐོར་བ་མཛད་ཚེ། ལྷའི་བུ་དང་བུ་མོ་མང་པོས་ཞབས་ཏོག་བྱས། དེར་བཞུགས་ཚེ། མགོན་པོ་ཕྱག་བཞི་པ་འཁོར་བཅས་ཀྱིས་ཉམས་སད་པའི་ཕྱིར་དུ་ཆོ་འཕྲུལ་ཆེན་པོ་སྟོན་ཀྱང་བྱུང་བ་ལ། བླ་མས་དཔལ་རྡོ་རྗེ་འཇིགས་བྱེད་དུ་མཛད་ནས་ཞབས་ཀྱི་འོག་ཏུ་མནན་པ་དང་། ཆོ་འཕྲུལ་རྣམས་ཞི་ཞིང་ཅིར་སོང་གི་བཀའ་སྒྲུབ་པར་དམ་བཅས། ཁྱད་པར་དུ་རྒྱ་གར་གྱི་ཡུལ་ལྷ་གཞི་བདག་མང་པོ་དམ་ལ་བཏགས་ཤིང་བྲན་དུ་བྱས། དེ་ནས་ཝཱ་ར་ཎ་སིར་བྱོན་ཏེ་སྤྱོད་པ་མཛད་པས། ཡུལ་འདིའི་རྒྱལ་པོས་བོད་ཀྱི་སྤྱོད་པ་མི་འོང་ཟེར་ནས། གླང་པོ་ཆེ་དང་སྟག་དང་བྱུང་བ་ལ། ཞི་བའི་ལྟ་སྟངས་མཛད་པས། དེ་གཉིས་ཀྱིས་བླ་མའི་ཞབས་ལ་བཏུད་ཅིང་བསྐོར་བ་བྱས་ནས་ཀུན་ངོ་མཚར་སྐྱེས་ཏེ། རྒྱལ་པོས་ཀྱང་གནང་བ་བཟོད་པར་གསོལ། དེ་ནས་གྲུབ་ཐོབ་ཀྱི་སྙན་གྲགས་ཆེར་བྱུང་སྟེ། རྒྱ་གར་ཤར་ནུབ་ཀྱི་པཎྜི་ཏ་དང་རྣལ་འབྱོར་བ་མང་པོ་ཆོས་ཞུ་བ་ལ་འདུས། དེར་མདོ་སྔགས་ཀྱི་ཆོས་མང་པོ་དང་། ཁྱད་པར་དཔལ་རྡོ་རྗེ་འཇིགས་བྱེད་ཀྱི་གདམས་པ་ལ་བརྟེན་ནས་གྲུབ་པ་ཐོབ་པ་མཐའ་ཡས་པ་བྱུང་། ཕུང་པོ་འཇའ་ལུས་སུ་སོང་བ་ཡང་40་ཙམ་ཐོན། སྐྱེ་བོ་ཕལ་བ་རྣམས་ལ་ཡང་ཐར་བའི་ས་བོན་བཞག། ཡུལ་དེའི་རྒྱལ་པོས་བཀུར་སྟི་ཆེར་བྱས། རྒྱལ་པོ་གཉིས་ཀྱིས་གཏན་གྱི་མཆོད་གནས་མཛད་པར་ཞུས་ཀྱང་མ་གནང་། འོན་ཀྱང་གསེར་འགྱུར་དང་བཅུད་ལེན་མཛད་དེ། རྒྱལ་པོའི་སྐུ་ཚེ་དང་མངའ་ཐང་རྒྱས་པར་མཛད། འབུལ་བ་རྣམས་གསེར་དུ་བསྒྱུར་ཏེ། ཕྱོགས་དེའི་དགེ་འདུན་རྣམས་ལ་བསྙེན་བཀུར་དང་། ངན་སློང་ལ་སྦྱིན་གཏོང་གི་རྒྱུན་བཙུགས། སཱཙྪ་མང་པོ་བཏང་། སྐུ་གསུང་ཐུགས་རྟེན་མང་པོ་བཞེངས། རྒྱལ་པོས་ལྷ་ཁང་བརྩིགས་པར་བཞུགས་སུ་གསོལ་ནས་རབ་གནས་མཛད་པས། སྐུ་རྣམས་འཕར་བ་དང་ལྡིང་བ་ལ་སོགས་པའི་ཡ་མཚན་དུ་མ་བྱུང་། ད་ལྟ་ཡང་བོད་ཀྱི་ཛ་ཀིའི་ལྷ་ཁང་ཟེར་ནས་དད་པ་ཆེ་བར་བྱེད། དེ་ནས་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བྱོན། ཤིང་གི་ལྷ་མོས་བདུད་རྩི་དྲངས། དེ་ན་ཐུབ་པ་ཆེན་པོས་གཙོ་མཛད་པའི་སངས་རྒྱས་1000་གི་བཞུགས་ཁྲི་འདུག་པར་མཆོད་པ་མཛད་པས་བཞུགས་ཁྲི་ལས་སྒྲ་དང་འོད་ཟེར་བྱུང་། དེ་ནས་སླར་རྡོ་རྗེ་གདན་དུ་བྱོན་ཏེ། པཎྜི་ཏ་ཐམས་ཅད་ལ་གསེར་འགྱུར་གྱིས། རྟེན་ཐམས་ཅད་ལ་མཆོད་པ་བཟང་པོ་ཕུལ། ལྷ་ཁང་རྙིང་བ་གསོས་གསར་བཞེངས་མང་དུ་མཛད་པས། པཎྜི་ཏ་ཐམས་ཅད་ཀྱིས་ལེགས་སོ་གནང་། རྡོ་རྗེ་གདན་གྱི་རྒྱལ་པོས་ཀྱང་སྤྱི་བོར་བཀུར་ཞིང་འབུལ་ཞབས་མཐའ་ཡས་པ་བྱས། གཞན་ཡང་དཔལ་གྱི་རི། སིང་ག་ལ། བང་ག་ལ་སོགས་ཡུལ་གྲུ་དུ་མར་བྱོན། འཇམ་དཔལ་བཤེས་གཉེན་དང་། བི་མ་ལ་མི་ཏྲ་དང་ས་ར་ཧ་དང་ཤ་བ་རི་པ་དང་ལུམ་བི་པ་ལ་སོགས་པའི་སྔོན་གྱི་གྲུབ་ཐོབ་མང་པོ་དང་མཇལ། དེ་དག་ལ་ཆོས་མང་དུ་གསན། མར་ཛ་བར་མུ་སྟེགས་པ་མང་པོ་རྩོད་པ་དང་རྫུ་འཕྲུལ་གྱིས་བཏུལ། སའི་ལྷ་མོ་བརྟན་མ་འཁོར་དང་བཅས་པས་གུས་པར་བྱས། དེ་ནས་པཎ་ཆེན་མེ་བཟའ་གླིང་པའི་སྤྱན་སྔར་བྱོན་པས། པཎྜི་ཏའི་ཞལ་ནས། ང་བལ་ཡུལ་མེ་བཟའ་གླིང་དུ་འགྲོ་བས། ཁྱེད་འདིར་སྡོད་དམ་ངའི་ཟླ་ལ་འགྲོ་གསུང་བ་ལ། ཕྱག་ཕྱི་བྱེད་པར་བྱས་ནས་ཚུར་བྱོན་ཏེ། མེ་བཟའ་གླིང་དུ་ལོ་6་དང་ཟླ་བ་6་གི་བར་དུ་བཞུགས་ནས། པཎྜི་ཏ་ལ་བདེ་མཆོག་རྩ་རྒྱུད། བཤད་རྒྱུད་འབྱུང་བ་རྣམ་གསུམ། མངོན་བརྗོད་བླ་མ། མཁའ་འགྲོ་མ་ཀུན་སྤྱོད། རྡོ་རྗེ་མཁའ་འགྲོ། སམ་བུ་ཊི། ཀྱེ་རྡོར་རྩ་རྒྱུད། བརྟག་གཉིས། ཕྱི་རྒྱུད་རྡོ་རྗེ་གུར། དཔལ་རྡོ་རྗེ་གདན་བཞིའི་རྩ་རྒྱུད། དེའི་རྒྱུད་ཕྱི་མ། གསང་འདུས་རྩ་རྒྱུད། ཕྱི་རྒྱུད་རྡོ་རྗེ་ཕྲེང་བ། དགོངས་པ་ལུང་སྟོན། ཡེ་ཤེས་རྡོ་རྗེ་ཀུན་ལས་འདུས་པ། ལྷ་མོ་བཞི་ཞེས་པ། གཤིན་རྗེ་གཤེད་དམར་པོ་ལྷ་ལྔ་དང་13མ། སྒྲོལ་མ་སྔོན་བྱུང་། ཐུགས་རྗེ་ཆེན་པོ། དཔའ་བོ་དང་མགོན་ཆུང་། དེ་དག་གི་དབང་བཀའ་བཤད་བཀའ། སློབ་དཔོན་སོ་སོས་མཛད་པའི་སྒྲུབ་ཐབས་ཀྱི་རིགས་མི་འདྲ་བ་དུ་མ་དང་བཅས་པ་གསན། དེའི་ཚེ་སྨན་བླའི་ཞིང་ཁམས་དང་བདེ་བ་ཅན་ལ་སོགས་པའི་ཞིང་ཁམས་དཔག་མེད་གཟིགས་ཤིང་། ཏིང་ངེ་འཛིན་གྱི་སྒོ་དུ་མ་ཕྱེ། དེ་ནས་བླ་མ་ལ་གཏང་རག་གི་ཡོན་དུ་གསེར་སྲང་300ཐམ་པ་ཕུལ་ནས་བོད་དུ་འབྱོན་པར་ཞུས་པས། པཎྜི་ཏའི་ཞལ་ནས། ངས་བོད་ལ་ནི་ཕན་ཐོགས་པར་འདུག། འོན་ཀྱང་རེ་ཞིག་འགྲོ་བའི་དུས་ལ་མ་བབ་པས། སླར་ལོ་དྲུག་ན་བསུ་བ་ལ་ཤོག་གསུངས། དེར་པཎྜི་ཏ་སླར་རྒྱ་གར་དུ་བཞུད། ར་ཆེན་གྱི་ཡུན་རིང་དུ་བྱོན་པས། སྔར་གྱི་དགེ་འདུན་ཐམས་ཅད་ཀྱིས་བསུ་བ་བྱས། རྒྱ་བོད་ཀྱི་ལྷ་འདྲེ་ཐམས་ཅད་ཀྱིས་བསུ་སྐྱེལ་དང་ཞབས་ཏོག་བསྒྲུབས། དེ་ནས་བླ་མ་བྷ་རོའི་སྤྱན་སྔར་ཕེབས་ཏེ། གསེར་གྱི་འབུལ་བ་དང་། སྔ་མ་ལྟ་བུའི་ཚོགས་འཁོར་ལན་དགུ་མཛད། ཕྱོགས་དེའི་དགེ་འདུན་ཐམས་ཅད་ལ་གསེར་འགྱེད་དང་། དེའི་ཚེ་བླ་མའི་ཞལ་ནས། ཨེ་མ་སྐལ་ལྡན་རིགས་ཀྱི་བུ། གསང་སྔགས་སྤྱོད་པའི་རྣལ་འབྱོར་ཁྱོད། ཤི་རིང་བགྲོད་དཀའི་ལམ་དག་ཏུ། ངལ་དུབ་སྐྱོ་བར་མ་གྱུར་ཏམ། རྡོ་རྗེ་གདན་ལ་སོགས་པ་ཡི། གནས་ཆེན་རྣམས་ཀྱང་མཐོང་གྱུར་ཏམ། རིག་པའི་གནས་ལ་མཁས་པ་ཡི། པཎ་ཆེན་རྣམས་ཀྱང་མཇལ་གྱུར་ཏམ། བསྟན་པའི་རྩ་བ་དགེ་སློང་གི། སྡོམ་པ་དག་ཀྱང་ཐོབ་གྱུར་ཏམ། གཞན་ཡང་ཇི་ལྟར་འོས་པ་ཡི། གདམས་པ་དག་ཀྱང་ཤེས་གྱུར་ཏམ། བོད་དུ་འབྱོན་པར་གསོལ་བ་བཏབ་པ། པཎྜི་ཏ་ཡིས་ཞལ་བཞེས་སམ། སྔོན་ཆད་མངོན་དུ་མ་བྱས་པའི། རྟོགས་པ་དག་ཀྱང་མངོན་གྱུར་ཏམ། གང་ཞིག་དད་པས་འདས་པ་རྣམས། སྨིན་གྲོལ་གཉིས་ལ་བཀོད་གྱུར་ཏམ། མུ་སྟེགས་འདུག་པའི་ཚོགས་རྣམས་ཀྱིས། བར་དུ་གཅོད་པ་མ་བྱུང་ངམ། ཞེས་གསུངས་པ་ལ། ར་ཆེན་གྱིས་མགུར་བཞེངས་པ། བོད་ཀྱི་པཎ་ཆེན་རྡོ་གྲགས་ང་། བླ་མ་བྷ་རོའི་བཀའ་དྲིན་གྱིས། ཟབ་ལམ་རྡོ་རྗེ་འཇིགས་བྱེད་ལ། འབད་དང་འབུངས་གསུམ་བསྟེན་པའི་དུས། གནས་ལུགས་ཟབ་མོ་དེ་ཉིད་རིག། ཡི་དམ་ལྷ་དང་ཞལ་ཡང་མཇལ། གང་སྣང་བདེ་སྟོང་རོལ་པར་ཤར། ལྟ་སྟངས་ཙམ་གྱིས་ལས་ཀུན་གྲུབ། འདི་ལས་ལྷག་པའི་རྟོགས་པ་ནི། གོང་དུ་སྤེལ་བ་མེད་ན་ཡང་། བསྟན་པའི་འབྱུང་ས་ཡིན་པའི་ཕྱིར། བླ་མའི་བཀའ་ལྟར་རྒྱ་གར་ཕྱིན། ཆུ་བོ་གངྒཱའི་འགྲམ་སླེབས་ཚེ། ཇག་པ་500ས་བར་དུ་གཅོད། ལྟ་སྟངས་བྱས་པ་ཐམས་ཅད་རིང་། ཆེ་ན་ངོ་མཚར་དེ་ཆེ་སྙམ། ཡངས་པ་ཅན་དུ་ཕྱིན་པའི་ཚེ། མུ་སྟེགས་མང་བས་གསོད་པར་བརྩམས། གད་རྒྱངས་བསྒྲགས་པས་ཐམས་ཅད་བརྒྱལ། ཆེ་ན་ངོ་མཚར་དེ་ཆེ་སྙམ། རྡོ་རྗེ་གདན་དུ་བྱོན་པའི་ཚེ། ཕྱག་བཞི་མགོན་པོས་ཆོ་འཕྲུལ་བསྟན། ཞབས་གཡོག་རྣམ་པས་བྲན་དུ་འགྱུར། ངོ་མཚར་ཆེ་ན་དེ་ཆེ་སྙམ། ཝཱ་ར་ཎ་སིར་ཕྱིན་པའི་ཚེ། རྒྱལ་བའི་སྟག་དང་གླང་ཆེན་འབུལ། ལྟ་སྟངས་བྱས་པས་གླང་ཆེན་བཏུལ། ཆེ་ན་ངོ་མཚར་དེ་ཆེ་མོད། མ་ཛ་བུར་སླེབས་ཙ་ན། མུ་སྟེགས་མང་པོ་རྩོད་པས་འདུལ། སའི་ལྷ་མོས་གོས་པར་བཏུལ། ངོ་མཚར་ཆེ་ན་དེ་ཆེ་མོད། རྡོ་རྗེ་གདན་དང་ཡངས་པ་ཅན། ཝཱ་ར་ཎ་སི་ལ་སོགས་པའི། རྟེན་མཆོག་ཁྱད་པར་ཅན་རྣམས་ལ། ཕྱག་མཆོད་གསོལ་བ་རྒྱ་ཆེར་བཏབ། དགེ་བའི་ལྟས་བཟང་མང་དུ་བྱུང་། ཡི་དམ་ལྷས་བྱིན་གྱིས་བརླབས། ཁྱད་པར་ཤར་ནཱ་ལེནྡྲའི། པཎ་ཆེན་མེ་བཟའ་གླིང་པ་ལས། བསྙེན་པར་རྫོགས་པའི་སྡོམ་པ་ཞུས། གཞན་ཡང་མདོ་སྔགས་མང་དུ་ཐོས། མེ་བཟའ་གླིང་དུ་ལོ་དྲུག་དང་ཟླ་དྲུག་བསྡད་དེ་ཞབས་ཏོག་བསྒྲུབས། པཎ་ཆེན་བོད་དུ་ལོ་དྲུག་ནས་འབྱོན་པའི་ཞལ་བཞེས་དག་ཀྱང་ཐོབ། རྒྱ་གར་ཤར་ནུབ་སྒྲུབ་པ་བོ། མང་པོ་སྨིན་ཅིང་གྲོལ་བར་བྱས། མ་ག་དྷ་ཡི་རྒྱལ་པོ་སོགས། སྐྱེ་བོ་ཀུན་ཀྱང་ཆོས་ལ་བཀོད། ད་ནི་ཁོ་བོའི་བསམ་པ་རྫོགས། ད་ཡང་པཎ་ཆུང་བོད་ལ་འགྲོ། པཎ་ཆུང་བོད་ལ་འགྲོ་བ་ལ། ཐུགས་རྗེ་སྤྱན་གྱིས་གཟིགས་པར་ཞུ། ཞེས་ཞུས་པས། བླ་མ་ཤིན་ཏུ་དགྱེས་ཏེ། ཁྱོད་ཀྱིས་དོན་ཆེན་པོ་འགྲུབ་འདུག། ཤིན་ཏུ་ལེགས། གསུངས་སྐད་དོ། དེ་ནས་ཆོས་འབྲེལ་ཡོད་པའི་བླ་མ་རྣམས་དང་། ཆོས་གྲོགས་རྡོ་རྗེ་སྤུན་རྣམས་དང་། གནས་པོ་ཕོ་མོ་རྣམས་ལ་གཏང་རག་དང་དྲིན་གཟོའི་དགའ་སྟོན་མཛད། གནས་དང་རྟེན་ཁྱད་པར་ཅན་ཐམས་ཅད་ལ་མཆོད་པ་མཛད་དེ་བོད་དུ་ཆོས་བྱོན་པས། གང་ནས་གང་དུ་ཕེབས་པའི་ལམ་ཐམས་ཅད་དུ་གུས་པས་ཕྱག་འཚལ་ཞིང་བསྐོར་བ་བྱེད་པ་དང་། བསུ་བ་སྣེ་ལེན་བྱེད་པ་མཐའ་ཡས་པ་བྱུང་སྟེ། དེ་རྣམས་ལ་ཐར་བའི་ས་བོན་བཞག། གཏུམ་མོ་མེས་ཁ་བ་ཆུར་ཞུ་ཚུལ། དེའི་ཚེ་བོད་ཀྱི་སློབ་མ་རྣམས་ཡིད་མ་བདེ་བར། བླ་མ་དཔོན་གཡོག་རྣམས་ལོ་བདུན་དང་ཟླ་བ་བཞི་སོང་ཡང་མ་བྱོན་པས། སྐུ་ཚེ་ལ་བར་ཆད་བྱུང་བའམ། རྒྱ་བོད་ཀྱི་མཆོད་གནས་མཛད་པ་མིན་ལས་ཆེ་ཟེར་བ་ལ། ཇོ་མོ་ན་རེ། བླ་མ་བོད་ཀྱི་མཚམས་སུ་ཕེབས་འདུག་ཟེར་ནས། སློབ་མ་ཇི་ཙམ་ཞིག་རྟར་བཏང་ནས། བོད་ཀྱི་ས་མཚམས་གངས་རྒྱལ་མོ་མཐོན་མཐིང་གི་རྩ་བར་མཇལ། དེ་ཉིན་ཚེ་རིང་མཆེད་ལྔ་དང་བརྟན་མ་12ལ་སོགས་པའི་གཞི་བདག་མང་བོས་བསུ་བར་གཟིགས་ཤིང་། ནམ་མཁའ་ལ་ཡང་འཇའ་འོད་གཞི་བདག་གི་གཟུགས་འདྲ་བ། རྟ་དང་སེང་གེ་དང་འབྲུག་ལ་ཞོན་པའི་དབྱིབས་མང་དུ་བྱུང་། དེ་ནས་དཔོན་སློབ་རྣམས་གདུངས་ཏེ་མར་བྱོན་པ་དང་། བྱིན་རླབས་དང་ནུས་པ་ཆེ་བའི་སྟོབས་ཀྱིས་ལ་སྟོད་པ་ཐམས་ཅད་ཀྱིས་སྣེ་ལེན་བྱས། ལམ་བར་རྣམས་སུ་ རབ་བྱུང་བསྙེན་རྫོགས་ཞུ་མི་དང་དབང་དང་གདམས་པ་ཞུ་བ་སོགས་མང་དུ་བྱུང་། དེ་ནས་གཉེན་རྣམས་གླིང་ཡུལ་དུ་ཕྱག་ཕེབས་ཏེ། ཕྱོགས་དེའི་ལྷ་མི་ཐམས་ཅད་ཀྱིས་བསུ་བ་བྱས་སོ། དེའི་ཚེ་བླ་མ་ར་ཆེན་ལྷོ་བོད་ལན་གཉིས་འཁོར་ཞིང་། གཞན་ལ་མེད་པའི་སྙན་བརྒྱུད་ཟབ་ཁྱད་ཐོན་པ་མང་དུ་སྩལ་ནོ་ཞེས་པའི་སྙན་གྲགས་ཀྱིས་ཕྱོགས་ཐམས་ཅད་དུ་ཁྱབ་པར་གྱུར་ཏེ། གྲྭ་བུ་སློབ་ཡོན་བདག་མཐའ་ཡས་པ་མཇལ་བ་ལ་འདུས་ཏེ། གཏང་རག་གི་ཚོགས་འཁོར་རྒྱ་ཆེན་པོ་ཕུལ་བའི་གྲལ་དུ། ར་ནམ་མཁའ་འབུམ་གྱིས་ཞུས་པ། བདག་ཅག་གི་དཔལ་ལྡན་བླ་མ་དམ་པ། རྗེ་བཙུན་ར་ལོ་ཆེན་པོ་ཉིད། ལྷོ་བོད་ལོ་མང་དུ་བཞུགས་བྱུང་བས། འོ་མི་རྗེ་ཞིང་པཎ་གྲུབ་རྣམས་ལས་གདམས་པ་ངོ་མཚར་ཆེ་བ་ཇི་ལྟ་བུ་གསན། ཞེས་ཞུས་པས་བླ་མ་ར་ཆེན་གྱི་ཞལ་ནས། སྤྱིར་རྒྱ་བོད་ཀྱི་པཎ་གྲུབ་མང་བོ་ལ་ཆོས་མང་དུ་ཉན། ཁྱད་པར་རྗེ་བཙུན་སྦ་རོ་ལས་གདམས་ངག་ངོ་མཚར་ཅན་འདི་ལྟ་བུ་ཐོས་གསུངས་ནས་མགུར་བཞེངས་པ། བདག་རིའི་བན་ཆུང་རྡོ་གྲགས་ངས། ལྷོ་ལ་ཕྱོགས་སུ་ལན་གཉིས་བྱོན། རྗེ་ཕམ་ཐང་བ་དང་ཕྱག་ན་སོགས། སྤྱིར་ཆོས་འབྲེལ་ཐོབ་པའི་བླ་མ་མང་། དགེ་ནཱ་ལེནྡྲའི་གཙུག་ལག་ཏུ། དཔལ་མེ་མཛའ་གླིང་ལས་བསྙེན་པར་རྫོགས། སྔོན་བྱོན་གྱི་མཁས་གྲུབ་རྣམས་ཀྱང་མཇལ། ཆོས་མདོ་སྔགས་འདུལ་བ་སྣ་ཚོགས་ཞུས། དེ་ཀུན་གྱི་ནང་ན་ཁྱད་འཕགས་པ། ཕ་རྗེ་བཙུན་ཆེན་པོ་སྦ་རོ་དེ། རྗེ་མཚུངས་མེད་དེའི་བཀའ་དྲིན་ལས། དཔལ་རྡོ་རྗེ་འཇིགས་བྱེད་གདམས་པ་ཐོབ། ལམ་ཟབ་མོ་འདིའི་ཁྱད་ཆོས་ལ། ཆེས་ངོམ་དུ་བཏུབ་པ་འདི་འདྲ་བདོག། བུ་སྙིང་ནས་དད་པའི་སློབ་མ་རྣམས། འདི་ཡིད་ལ་བཟུང་དང་དོན་ཆེན་འགྲུབ། ངག་ལ་བྱིན་གྱིས་མ་བརླབས་པར། སྔགས་བསྡུས་པ་རྣམས་ལ་ནུས་མི་འབྱུང་། དཔལ་ཨ་ལི་ཀ་ལིའི་གདམས་ངག་བདོག། སྔགས་མི་འགྲུབ་སྙམ་པའི་དོགས་པ་མེད། འཆི་བདག་གཤིན་རྗེ་འདི་ཐོ་ཅོ་ཆེ། དགྲ་འཆི་བདག་གི་ཕོ་ཉ་བྱུང་ཙ་ན། གུང་རིའི་ཏཱ་ར་ནིའི་གདམས་ངག་བདོག། ད་འཆི་བདག་ཀུན་ལ་ཉམ་མི་ང་། ཀླུ་བདུད་ནག་པོ་འདི་ཐོ་ཅོ་ཆེ། ཀླུ་བདུད་ཀྱི་གཡུལ་ངོ་བྱུང་ཙ་ན། ཐོད་པ་ཁ་སྦྱོར་གྱི་གདམས་ངག་བདོག། ཀླུ་བདུད་ཀྱི་དཔུང་ལ་ང་མི་འཇིགས། མཚན་མོའི་འབྱུང་བོ་འདི་ཐོ་ཅོ་ཆེ། འབྱུང་བོའི་བསླུ་བྲིད་བྱུང་ཙ་ན། བདུད་རྩི་ཐིག་ལེ་སྲུང་བ་བདོག། ད་འབྱུང་བོས་ཚུགས་པའི་དོགས་པ་མེད། བྱད་གཏད་ནག་པོ་འདི་ཐོ་ཅོ་ཆེ། ཕ་རོལ་གྱི་བྱད་གཏད་བྱུང་ཙ་ན། གནམ་ལྕགས་སྟ་རེ་གྱི་གདམས་ངག་བདོག། ད་མཐུ་གཏད་ཀྱི་དཔུང་ལ་ཉམ་ང་མེད། ཁྱབ་འཇུག་ཆེན་པོ་འདི་ཐོ་ཅོ་ཆེ། གཟའ་ཟུར་གྱི་གཡུལ་ངོ་བྱུང་ཙ་ན། རུས་སྦལ་ཁ་སྦྱོར་གྱི་གདམས་ངག་བདོག། གཟའ་ཁྱབ་འཇུག་གི་དཔུང་ལ་ཡ་མི་ང་། ལྷ་ཆེན་པེ་ཧར་འདི་ཐོ་ཅོ་ཆེ། པེ་ཧར་གྱི་གནོད་པ་བྱུང་ཙ་ན། ཐུགས་ཀྱི་སུམ་སྒྲིལ་གྱི་གདམས་ངག་བདོག། པེ་ཧར་གྱིས་ཚུགས་པའི་དོགས་པ་མེད། གཟུང་འཛིན་རྣམ་རྟོག་འདི་ཐོ་ཅོ་ཆེ། རྣམ་རྟོག་གི་བར་ཆད་བྱེད་ཙ་ན། ཐིམ་པ་རྣམ་གསུམ་གྱི་གདམས་ངག་བདོག། ད་རྣམ་རྟོག་གི་བགེགས་ལ་ཉམ་ང་མེད། གཞན་ཡང་དགེ་བའི་ཆོས་དྲུག་ཡོད། ལམ་ཁྱེར་གདམས་ངག་རྣམ་བཞི་ཡོད། ངོ་མཚར་སྐྱེ་བའི་ཆོས་གསུམ་ཡོད། འཕྲུལ་འཁོར་28ཡོད། ཡི་གེ་བཞི་བའི་གསད་བཟློག་ཡོད། གདམས་ངག་ཟབ་མོ་རྩིས་ལས་འདས། མཁས་གྲུབ་ཀྱི་བླ་མ་མཇལ་བའི་ཕྱིར། གདམས་ངག་མི་ཆོས་དོགས་མ་ཆེ། ཟིན་མི་སྲིད་ལག་ཏུ་ལོངས་དང་ཤེས། གཡང་འདི་ལ་ཁོ་བོའི་བྱོན་སྐྱེམས་མཛོད། ཅེས་གསུངས་པ་ཐམས་ཅད་ཤིན་ཏུ་དད་པར་གྱུར་ཏོ། དེར་སྐུ་བསོད་སྔར་བས་ཀྱང་རྒྱས་པར་གྱུར་ཏེ། དབུས་གཙང་ཁམས་གསུམ་ནས་སློབ་མ་མང་དུ་འདུས། འབུལ་བ་ཡོང་བ་ནི་བསམ་གྱིས་མི་ཁྱབ། གླིང་ཡུལ་བདུད་འདུལ་ལྷ་ཁང་གི་གཙུག་ལག་ཁང་བཏབ། ཟླ་བ་གཅིག་གི་ཁོངས་སུ་རབ་བྱུང་བསྙེན་རྫོགས་སྒྲུབ་མི་སྟོང་ཕྲག་བརྒལ་བ་བྱུང་། ཟབ་ལམ་རྡོ་རྗེ་འཇིགས་བྱེད་ཀྱི་གདམས་པ་ལ་བརྟེན་ནས་གྲུབ་པ་ཐོབ་པ་ཡང་མཐའ་ཡས་པ་བྱོན། དེའི་ཚེ་གླིང་བླམ་དཔོན་སློབ་རྣམས་ཐུགས་མ་བདེ་ནས། ར་ལོ་དང་ངེད་གཉིས་འདྲ་འདྲ་ཡིན་པ་ལ། ཁོང་ལ་བསོད་ནམས་ཆེ་ཚུལ་སྐྱེས་འདུག་པ་དེ་མ་ལེགས། ད་མྱུར་དུ་མ་བསད་ན་རང་རེའི་ཚོ་ལ་གནོད་ལན་བྱ་དོགས་ཡོད་ཟེར་ནས། ཐབས་བརྒྱུད་མང་དུ་བྱས་བྱུང་བ་ལ། བླ་མ་ར་ལོས་ཀྱང་གླིང་བླམ་ལ་མངོན་སྤྱོད་མཛད་པས། ཐོ་རངས་ཁ་ཅིག་གི་ཚེ། དཔལ་རྡོ་རྗེ་གཞོན་ནུ་སྐུ་མདོག་རྒྱན་ཆ་ལུགས་ཡོངས་སུ་རྫོགས་པ་ལ། འཁོར་ཁྲོ་བཅུ་ཁྲ་ཐབས་སྒོ་སྐྱོང་ཕུར་སྲུང་ལ་སོགས་པས་བསྐོར་བ་ཞིག་མེ་དཔུང་ཕང་ཕང་དུ་བྱུང་ནས། ར་ཆེན་གྱི་དབུ་གཙུག་ཏུ་བབ་ཏུ་ཆ་བ་ལས། ར་ལོ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་སྐུར་བཞེངས་ནས། དེ་རྣམས་ཞལ་དགོས་རྔུབ་ཀྱིས་གསོལ་བས། ཐད་ཀར་བྱང་ཆུབ་ཀྱི་སེམས་སུ་ཞུ་ནས། སླར་གསང་གནས་སུ་བཏོན་པས། གཤིན་རྗེ་ཀི་ལ་ཡི་ལྷ་ཚོགས་སུ་འགྱུར་ཏེ་རང་གི་གྲོགས་སུ་ཡོང་། དེས་ལང་ཀ་ལ་བཏབ་པས་ལང་ཀ་འཕར་གཡོ་དྲག་ཏུ་བྱུང་ཞིང་། ཁ་དང་ལྟེ་བ་ནས་ཁྲག་འཛག་པ་རྣམས་རཀྟས་བཟུང་བ་བྱུང་། དེ་ནས་མི་རིང་བར་གླིང་བླམ་དམར་ཤུལ་གྱི་རིམ་གྱིས་བསྙེན་ཏེ། དེ་ནས་མི་རིང་བར་གླིང་བླམ་དམར་ཤུལ་གྱི་རིམ་གྱིས་བསྙེན་ཏེ། སྐུ་འདའ་ཁར་ཞལ་ཆེམས་སུ་བཞག་པ། ཨོ་རྒྱན་ཆེན་པོའི་གསུང་ལས་ཀྱང་། གསང་སྔགས་སྤྱོད་པའི་རྣལ་འབྱོར་བ། གང་ཡང་ཉེ་བར་མི་བྱ་སྟེ། རང་བས་ནུས་པ་ཆེ་ཉེས་ན། དེ་མི་ལ་སྔགས་པ་འཇོམས། ཞེས་སྔགས་པ་རྣམས་ཀྱིས་ཀུན་ཏུ་སྤྱོད་པའི་དམ་ཚིག་ཏུ་གསུངས་པ་དེ་འདི་ལྟ་བུར་ཡིན་པར་འདུག། ཁོ་བོས་ཇོ་མོ་མཚོ་རྒྱལ་གྱི་དངོས་སློབ་ཨ་ཙར་ས་ལེ་ལ་གཏུགས། གསང་སྔགས་རྡོ་རྗེ་ཕུར་བ་ལ་ ནུས་པ་ཐོན་པ་ལྷ་འདྲེ་མི་གསུམ་སྲིད་ཀྱིས་གནོན། ད་ལྟ་ཕན་དུ་མཁས་པ་དང་གྲུབ་པ་གང་གིས་ཀྱང་དོར་བར་མ་ནུས་པ་ཞིག་ཡིན་ཏེ། ད་ལན་ར་ལོ་འདིའི་ནུས་པ་མ་ལྡོག་པས་འཆི་བར་འདུག། ཁྱེད་རྣམས་ཀྱང་ཅི་ལ་དོ་ཟླ་ཡོང་། ར་ལོ་ཙཱ་ལ་དོ་མ་དོ། ཅི་དང་མཐུ་འགྲན་ཀྱང་འཇིགས་བྱེད་མཁན་པོ་དང་མཐུ་མ་འགྲན། ནུས་པ་ཅི་ཙམ་ཆེ་ཡང་གཞན་ལ་ཁྱད་གསོད་མ་བྱེད། ཅེས་གསུངས་ནས་གྲོངས་སོང་། དེ་ནས་སློབ་མ་གྲགས་པ་རྣམས་ཀྱང་རྐྱེན་ངན་སྣ་ཚོགས་པས་རིམ་གྱིས་འདས་ཏེ། ཟླ་བ་གཅིག་གི་ཁོངས་སུ། ལང་ལབ་འཁོར་བརྒྱ་དང་བཅས་པ་བསྒྲལ་ཏེ། འཇམ་དཔལ་དང་པོ་སངས་རྒྱས་ཀྱི་ཞིང་དུ་བསྐྱལ་ལོ། དེའི་ཚེ་སྔགས་གསར་རྙིང་གི་དགེ་བའི་བཤེས་གཉེན་ཐམས་ཅད་ཞལ་མཐུན་པར། ལང་ལབ་ལྟ་བུའི་གྲུབ་ཐོབ་ཆེན་པོའང་སྒྲོལ་བར་ནུས་པ་ནི་སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ཀྱི་བདག་པོར་དབང་བསྐུར་བར་ངེས་ཀྱི། གཞན་དུ་ན་དེ་ལྟ་བུ་སུས་ནུས་ཟེར་ཞིང་། ཕྱོགས་ཐམས་ཅད་དུ་ནུས་པ་ཆེ་བའི་སྙན་གྲགས་ཀྱིས་ཁྱབ་པར་གྱུར་ཏོ། སྐྱེ་བོ་ཕལ་བའི་ཁ་ངག་ལ་ཡང་། ཟླ་བ་དཀར་བ་ཟླ་སྟོད་ཡིན། ཕ་མ་འཛོམས་པ་ཚེ་སྟོད་ཡིན། འཕུར་བའི་ནུས་པ་ལན་གཅིག་ཡིན། ར་ལོ་ཐེ་ཡི་གོར་མཛོད་ཡིན། བྱ་བ་དེ་ཡང་དེ་དུས་བྱུང་བ་ཡིན། ལོང་བ་རྣམས་ལ་ཡང་ར་གོང་དང་འཕུར་གདུགས་དང་། ཕམ་ལུང་དུ་གྲགས་ཏེ་དེ་སྐབས་སུ་ཐོགས་པའོ། དེ་ནས་སྙེ་ནམ་འབྲི་ཁྱིམ་དང་ན་མོ་ཆེ་རྣམས་སུ་གདན་དྲངས་ཏེ། ཆོས་འཁོར་བཙུགས། སྡིག་བཤགས་བྱེད་པ་དང་རབ་བྱུང་བསྙེན་རྫོགས་ཞུ་བ་མང་དུ་བྱུང་། ཆར་ཆེ་བས་གཙང་བོ་རྒྱས་ཏེ། ཞིང་དང་གྲོང་ཁྱེར་མང་བོ་འཇིག་པར་ཉེ་བ་ལ། གཞི་བདག་གཏོར་མ་བསྔོས་ཏེ་འཕེན་པར་མཛད་པས། ཆུ་ཕར་ཚུར་དུ་འགྱུར་ཏེ་ད་ལྟ་ཡང་གནོད་པ་མེད། ལྷ་ཁང་ཞིག་ལ་ཕྱག་ནས་མཛད་པས། ནས་བར་སྣང་ལ་ཕྱག་མང་བོ་ཆགས། དེར་སྔགས་པ་དང་། བན་དེ་དང་། རྣལ་འབྱོར་ཕོ་མོ་མང་བོ་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་གདམས་པ་གནང་བས། དཀྱིལ་འཁོར་ལ་འཇའ་མང་དག་ཟུག། མཐའ་འཁོར་དུ་རིན་པོ་ཆེའི་པདྨ་མང་བོ་སྐྱེས་པས་ཀུན་ཡ་མཚན་དུ་གྱུར། དེའི་ཚེ་ཆོས་ཉན་པ་ཐམས་ཅད་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཞལ་མཐོང་། སྤྲོས་བྲལ་ནམ་མཁའ་ལྟ་བུའི་དོན་ཁོང་དུ་ཆུད་དེ་གྲུབ་པ་ཐོབ། དིང་རི་དྲུང་། འབྲི་མཚམས། ནང་གོང་རྒྱུད་གསུམ། ཕ་དྲུག་ཅུང་དྲིལ། གསེར་ཐར་རྣམས་སུ་ཡང་གདན་དྲངས་ཏེ་བྱོན། རབ་བྱུང་བསྙེན་རྫོགས་དང་སེམས་བསྐྱེད་ཞུ་བ་སོགས་བསམ་གྱིས་མི་ཁྱབ། དབང་ཁྲིད་ལ་བརྟེན་ནས་གྲུབ་པ་ཐོབ་པའམ་སྔོན་ལས་མང་བོ་བྱུང་། དེ་ནས་ལ་སྟོད་ཁྱུང་དཀར་དུ་བྱོན། སྐྱེ་བོ་མཐའ་ཡས་པ་ཞལ་མཇལ་དུ་འདུས། དེར་དགེ་བཤེས་ཤེས་རབ་འབྱུང་བྱ་བ་གཅིག་གིས་ནས་ཁལ་ཁྲི་ཚོ་ལྷག་ལ་ཕུལ་ནས་ཆོས་འཁོར་བཙུགས། སྲོག་གཅོད་སྤང་བ་དང་དགེ་བ་ཁས་ལེན་པ་དཔག་མེད་བྱུང་། འབུལ་བའང་གསེར་གཡུ་དར་ཟབ་སྣམ་ཕྲུག་སོགས་མང་ཞིང་། རྟ་བཟང་རང་ཡང་80་ཙམ་ཕྱག་ཏུ་འབྱོར། ཡོ་བྱད་དེ་དག་ཀྱང་རྟེན་བཞེངས་དང་ལྷ་ཁང་རྙིང་བ་གསར་བཞེངས་ཀྱི་རྒྱུ་ཁོ་ནར་བཏང་། ཕྱོགས་དེའི་དགེ་འདུན་ཀུན་ལ་མང་འགྱེད་དང་། ཕོངས་པ་ལ་སྦྱིན་གཏོང་མང་དུ་མཛད། དགེ་བཤེས་པས་དབུ་མཛད་པའི་སྐལ་ལྡན་20་ཙམ་ལ་དཔལ་རྡོ་རྗེ་འཇིགས་བྱེད་ཀྱི་དབང་དང་ཁྲིད་གནང་བའི་ཚེ། བུམ་པ་ནམ་མཁའ་ལ་ཆགས་པ་དང་རྡོ་རྗེ་དྲིལ་བུ་བར་སྣང་ལ་བཞག་པས་རང་སྒྲ་འཕྲོ་བ་ལ་སོགས་པའི་རྫུ་འཕྲུལ་བསྟན། དེ་ནས་ཁྲིད་ཐོན་པ་དང་སློབ་མ་རྣམས་ལ་ཞལ་གདམས་ཞུ་ཟེར་བ་ལ། ར་ཆེན་གྱིས་མགུར་བཞེངས་པ། ཁྱེད་འདིར་ཚོགས་སྐལ་དང་ལྡན་པ་ཅན། ཁྱེད་སྙིང་ནས་ངེས་པར་མཛད་མི་མཛད། ཁྱེད་ངེས་པར་སྙིང་ནས་མཛད་པ་ན། འདི་ཡིད་ལ་བཟུང་ལ་ཉམས་སུ་ལོངས། ཁྱེད་ཀུན་རྩ་བ་གཉིས་ཡིན་ཏེ། རྐྱེན་འགལ་རྐྱེན་མཐའ་དག་སྤོང་བ་དང་། མཐུན་རྐྱེན་ཡིན་པ་གཉིས་སུ་འདུས། དེ་རྒྱས་པར་བྱས་ན་འདི་ལྟར་ཡིན། ཚོང་ཁེ་སྤོགས་འཐབ་རྩོད་ཆགས་སྡང་སོགས། ཆོས་ཀུན་གྱི་འགལ་རྐྱེན་ཡིན་པས་སྤོང་། བྱམས་སྙིང་རྗེའི་མོས་གུས་ཞེན་ལོག་རྣམས། ཆོས་སྒྲུབ་པའི་མཐུན་རྐྱེན་ཡིན་པས་སྒྲུབ། ཆོས་རང་གི་རྒྱུད་དང་མ་འདྲེས་ན། མཁས་བྱ་བ་མཁས་ཀྱང་ཐ་མལ་བ། སྒོམ་ཉམས་བཟང་ཡང་གོ་ཡུལ་ཡིན། ཡུལ་འཁོར་བའི་རྒྱ་མཚོ་དེ་མི་སྒྲོལ། ཆོས་ཉོན་མོངས་པའི་གཉེན་པོར་སོང་བ་ན། ཐོས་ལོ་ཤེས་ལོ་མེད་ན་ཡང་། མཁས་པའི་མཆོག་ཀྱང་དེ་ཡིན་ཅིང་། སྒོམ་ཆེན་བཟང་བོ་དེ་ཉིད་ཡིན། མགོར་མི་རྟག་འཆི་བ་དགུ་ཕྲུགས་བསྒོམ། ཡིག་བརྒྱ་དང་། མཎྜལ་གསོལ་འདེབས་བྱས། དེ་བསོད་ནམས་ཚོགས་གཉིས་བསགས་པའི་ལམ། ལམ་ཚོགས་ལམ་ཆེན་པོ་བྱ་བ་ཡིན། ལུས་རྣམ་སྣང་གི་ཆོས་བདུན་ལྡན་པ་ཡིས། འཁོར་འདས་ཀྱི་རྒྱུ་རྐྱེན་ལེགས་པར་བསམ། དེ་ཉམས་ལེན་གྱི་གནད་ལ་སྦྱོར་བའི་ཐབས། ལམ་སྦྱོར་བའི་ལམ་ཞེས་བྱ་བ་ཡིན། སྒྲུབ་སློབ་ཀྱི་མཁན་པོའི་རང་ཞལ་ལྟ། གནས་འགྱུ་རིག་གསུམ་རྩ་བསྡུར་བཅད། དེ་ཆོས་ཉིད་བདེན་པ་མཐོང་བྱེད་ཆོས། ལམ་མཐོང་ལམ་ཆེན་པོ་བྱ་བ་ཡིན། སྨིན་གྲོལ་གྱི་སྙིང་པོ་བསྐྱེད་རྫོགས་ལམ། གྲོགས་བྱང་ཆུབ་སེམས་དང་སྦྲེལ་ཏེ་བསྒོམ། དེ་སྐྱེ་མེད་བསྒོམ་པའི་བོགས་འདོན་ཏེ། ལམ་བསྒོམ་པའི་ལམ་ཞེས་བྱ་བ་ཡིན། མཐར་དེ་ལྟར་ཉམས་སུ་བླངས་པའི་འབྲས། འཁོར་འདས་གཉིས་ཀྱི་བར་ལག་གིས། ཞེན་སྐྱེ་མེད་ལྷུན་གྲུབ་རྒྱལ་ས་ཟིན། དེ་ཡན་ལ་ལྷད་དུ་མེད་པའི་ཕྱིར། ལམ་མི་སློབ་ལམ་ཞེས་བྱ་བ་ཡིན། ཚུལ་འདི་ལྟར་སྤྱོད་པའི་རྣལ་འབྱོར་ཏེ། འཁོར་འདས་གཉིས་ལས་རང་མཚང་རིག། གཅེར་མཐོང་རིག་པ་རང་ངོ་ཤེས། བདེ་གསལ་ཉམས་ལ་རྒྱུན་ཆད་མེད། གང་སྣང་ལྷའི་འཁོར་ལོ་ཤར། མ་དག་ཁྲེལ་བའི་འཇའ་ལུས་ཡལ། རང་དོན་ཕུན་ཚོགས་མངོན་གྱུར་ནས། ཕྱོགས་མེད་གཞན་དོན་འབྱུང་བར་འགྱུར། ཞེས་གསུངས་པས། དགེ་བཤེས་པས་དབུ་མཛད་པའི་སློབ་མ་རྣམས་རང་དབང་མེད་པར་བློ་སྣ་འགྱུར་ཏེ་ཡོ་བྱད་ཅི་ཡོད་སྤོ་ཐག་བྱས་ནས་རྩེ་གཅིག་ཏུ་བསྒོམས་པས། འཁྲུལ་སྣང་དག་ནས་ཡེ་ཤེས་སྣང་བ་མཐའ་གཅིག་ཏུ་འགྱུར་བའི་གྲུབ་ཐོབ་བཟང་བོ་རེ་བྱུང་།